སྒོ་ནས་ཡིན་དང་ད་ཁ་སྤྱི་ཚོགས་སྒོ་ནས་ཇེ་མཐོར་སོང་། ད་སྔགས་པ་ཆོ་ཚང་མ་ད་སྔགས་པ་རྒད་པོ་ཆོ་སྤྱི་ཚོགས་ཀྱི་གོ་གནས་དེ་མར་སོང་སོང་། ད་ཁྱིམ་ཚང་གཡོག་གཞུག་ཆེད་ལས་ཞ་ཡི་ཆེད་ལས་ཞིང་ལྟ་བུའི་འབྲོག་ལས་སྒོ་ནས་ཕྱུགས་འཚོ་སྒོ་ནས་རྒད་པོ་དེ་ཚོ་དེ་རིགས་དུ་ཡོང་ན་ད་ཁ་སྤྱི་ཚོགས་ཀྱི་གོ་གནས་ད་བླ་མ་གྲྭ་བ་ཡོད་ས་ཟིག་ནས་ད་ཡར་མར་སོང་སོང་ཡོད་སོང་སོང་། ད་སོང་སོང་ན་ད་ཆི་ཟིག་ཡིན་མདོག་གི་ན་ད་སྲིད་པའི་དབང་གི་ད་སྤྱི་ཚོགས་ཀྱི་གོ་གནས་ར་ད་མར་སོང་སོང་། ད་དོན་དག་གཅིག་རེད། དོན་དག་གཉིས་པ་དེ་ཟེར་ན་སྲིད་པའི་དབང་གི་རིག་གནས་འདི་ཐམས་ཅད་ཀོ་གི་བྱེད་ནུས། ད་དེང་སང་ན་ཆོས་ལུགས་རིག་པ་གི་ཐོག་ནས་ཕང་ཤན་ཟེར་གོ་ག་ཕང་ཤན་ཟེར་གོ་གི་ན་ཁ་གི་བྱེད་ནུས་དེ་དག་ད་ཆི་ཟིག་རེད་ཟེར་ན། འཇིག་རྟེན་འདི་གི་བདེ་སྡུག་སྒྲུབ་བཅུག་གོ་རེད། བོད་པ་སྐད་ཆ་བཤད་ཀྱི་ན། འཇིག་རྟེན་འདི་གི་བདེ་སྡུག་སྒྲུབ་གོ་ན་འདུལ་བ་གི་སྐོར་དང་ཆོས་སྐོར་ནས་ཆི་ཟིག་གོ་གི་ཟེར་ན་ཚེ་ཕྱི་མ་གི་དོན་དག་སྒྲུབ་གོ་རེད། དེ་རུ་ཁར་ད་བོད་ཀྱི་སྤྱི་ཚོགས་ནང་ནས་ཁ་གི་མཐོང་ཆུང་ཡིན། ལྷག་པར་དུ་དགོན་པ་གྲྭ་ཚང་ནང་ནས་འདི་སྐོར་དེ་མཐོང་ཆུང་ཡིན། ཨོ་ད་དེ་འཇིག་རྟེན་བདེ་སྡུག་སྒྲུབ་རྒྱུ་རེད། འདི་སྔགས་པ་ཆོ་ལས་ཀ་རེད། ད་སྔགས་རྒན་ཆོ་གི་ཉི་མ་དང་གཅིག་གོ་རེད། འདི་འཇིག་རྟེན་འདི་གི་དོན་དག་སྒྲུབ་རྒྱུ་མ་གཏོགས་ནས་ཚེ་ཕྱི་མ་གོ་ཆོད་ནི་མ་རེད། ད་དེའི་བསམ་བློ་དེ་ཤུགས་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་ན་ད་འདི་སྐོར་སྔགས་པ་རིག་གནས་འདི་ད་ཐ་ན་ཤིང་དཔར་གི་ཡིག་ཆ་དག་དེ་རང་ཁ་རིག་རྒྱུ་མེད་ནོ་ཚང་མ་བྲིས་མ་ཐག་ཐག་རེད། བྲིས་མ་ད་རྒད་པོ་ཆེ་ཡང་མ་གཞི་ཁི་མ་ཁི་མ་ཡི་ལས་ད་ཞིབ་འབྲི་ལས་མི་དེ་མ་རེད་རྒྱུ་ཐུབ་མ་ཐག་དེ་ནོ་ཆེ་གི་ད་སྔགས་པ་ཆོ་ཡིག་རྙིང་འདི་ཐམས་ཅད་ཁོ་ཚང་མ་མགོ་ནས་ང་མ་རེད་གོ། ད་ཉེ་རུ་ཉེ་རུ་ནས་ཚང་མ་ད་ཞིབ་འབྲི་དེ་རང་ཁ་ཏང་ཞིབ་འབྲི་ཡི་ངོ་ཤེས་ལས་ཐུག་མ་རེད་གོ། དེ་ནོ་ཁར་འདི་སྐོར་གི་ཡིག་ཆ་འདི་ཚང་མ་ཆི་མོ་ཉུང་བ་ཟིག་ན་ད་ལོ་རིམ་200་300་ཡན་ཆད་ག་400་500་ཡན་ཆད་འགྱོ་ཐུབ་པ་རེད་དྲ། དེའི་ནང་ན། དེའི་སྐོར་གྱི་བྲིས་མ་གི་ཡིག་རྙིང་དེའི་ནང་ན་སྔ་རབས་ཀྱི་བོད་ལ་ཆོས་མ་དར་གོང་གི་བོད་རང་གི་རིག་གནས་ཀྱི་ཆ་འཕྲིན་ཧ་ཅང་མང་ཡོད། དེ་ཕྱི་ལ་ཡོད་ནི་རེད་ཟེར་ན་སྔགས་པ་ཆོ་ཚང་མ་བོད་ལ་སྔོན་གྱི་རིག་གནས་བོད་ལ་ཆོས་མ་དར་གོང་བ་འདུལ་བ་མ་དར་གོང་བ་བོད་ཀྱི་རིག་གནས་འདི་སྐྱོང་ནོ་སུ་རེད། སྐྱོང་མཁན་གྱི་རིག་གནས་སྐྱོང་ནོ་མྱི་སྐྱ་རེད། དེ་ཚང་མ་དེའི་ནང་ན་མྱི་སྐྱ་འཛོམས་དགོས་རེད། དེ་ནང་བཞིན་གྱི་དཔལ་མེ་བསམ་གཏན་གྱི་བོད་ཀྱི་རིག་གནས་ཀྱི་སྟེང་ན་ཁ་གི་དྲི་བ་ཆེན་པོ་ཟིག་ཡོད་ནི། དྲི་བ་གལ་ཆེན་པོ། དྲི་བ་དེ་ཡང་ན་ཆི་ཟིག་ཡོད་ཟེར་ན་བོད་ལ། རྒྱ་དཀར་ནག་གི་ཤན་ཤུགས་དེ་ཕུད་བཏང་ན་བོད་མི་རིགས་ལ་ཆི་ཟིག་ཡོད་ཟེར། དེ་ཟེར་གོ་ནི་རེད། ད་དེ་རིང་ནངས་ཀ་ཨ་ཆོ་རྒྱ་ནག་གི་ཤན་ཤུགས་ཆེ་གི། རྒྱ་གར་གི་ཤན་ཤུགས་ཆེ་གི། རྒྱ་དཀར་ནག་གི་རིག་གནས་ཀྱི་ཤན་ཤུགས་དེ་ཕུད་བཏང་ན་བོད་ལ་ཆི་ཟིག་ཡོད། ད་དེ་ལན་འདེབས་དགོས་ན་ཆི་ཟིག་དགོས། བོད་ལ་བོན་ཡོད། བོན་གང་རེད། སྲིད་པའི་བོན་རེད། དེ་ནང་བཞིན་གྱི་ད་སྲིད་པའི་བོན་དེ་བོད་མི་རིགས་ལ་མཚོན་གྱི་ན་ད་བོད་རང་གི་རིག་གནས་རང་གི་བསམ་བློ་མཚོན་གྱི་ན་ད་འདི་ཧ་ཅང་གལ་ཆེན་པོ་རེད། ད་སྲིད་པའི་སྤྱི་འགྲོས་ཟེར་གྱི་ན་ད་སྔ་རབས་སྔ་རབས་ཀྱི་རིག་གནས་ཀྱི་སྲིད་པའི་བོན་གྱི་རིག་གནས་ཀྱི་ནང་ན་ཡིག་ཆ་ལ་ལ་དེ་རིང་ནངས་ཀ་ཀན་སུའུ་ནས་པོ་ཏི་125་ལས་བྱུང་གི། པོ་ཏི་རེ་རེ་གི་ནང་ན་སྲིད་པའི་བོན་གྱི་ཡིག་ཆ་ཐང་ངེ་ཐུང་ངེ་རིང་ཐུང་ཆ་མེད་ནི་དེ་མོ་གི་ད་ཡིག་བྲིས་ཡོད་གི། ད་ཚང་མ་ཡིན་ན་ཡིག་ཆ་ཚང་མ་བརྩིས་བཏང་ན་ཡིག་ཆ་སྟོང་ཕྲག་གཅིག་ར་གཅིག་གི་ལྷག་ལྷག་ཡོད་གི། འདིའི་སྐོར་འདི་ཚང་མ་དེ་རིང་ནངས་ཀ་ཞིབ་འཇུག་གཅིག་ར་ཡེད་ཐུབ་པ་རེད་མ་རེད། འདིའི་ནང་ནས་ལ་ལ་ཡིག་ཆ་ལ་ལ་གི་ཐོག་གཞི་ནས་ཆོས་དར་ཡོང་ནོ་གི་ཤན་ཤུགས་མངོན་གསལ་རེད། ད་ཆ་མཚོན་གྱི་ན་33གྱི་ཡུལ་ཟེར་གྱི་ན་འདྲ། འཇིག་རྟེན་ཟེར་གྱི་ན་འདྲ། ད་རྒྱ་གར་གྱི་ཆོས་ཀྱི་ནང་གི་ཐ་སྙད་གསར་བསྒྱུར་ནོ་གི་མིང་ཚིག་དེ་རིགས་འདི་ཚང་མ་བེད་སྤྱོད་མང་ཡེད་གོ་གི། དེ་ད་ཆི་ཟེར་ན་ཆོས་ཤན་ཤུགས་དང་རེད། དེའི་ནང་གི་ཡིག་ཆ་ལ་ལ་བ་གི་བྱུང་རྒྱ་གར་གྱི་རིག་གནས་ཀྱི་ཤན་ཤུགས་རྩ་ནས་མེད། དེའི་སྐོར་གྱི་ཡིག་ཆ་དེ་དག་ཆི་ཟིག་རྩ་ཆེ་གི་འདུག་ན། ཡིན་ནམ་ན་རྒྱ་གར་གྱི་རིག་གནས་ར་ཆོས་ལུགས་ཀྱི་དམ་པའི་ཆོས་ཤན་ཤུགས་མེད་ན་རྩ་ཆེ་ནི། ཤན་ཤུགས་དང་རྩ་མ་ཆེ་ན་རེད་ཟེར་ན་དེ་མ་རེད། དེ་མ་རེད་དྲ། རྒྱ་གར་དྲ་གི་རིག་གནས་ར་ཆོས་ཀྱི་ཤན་ཤུགས་མེད་ན་ཆི་མཚོན་ཐུབ་གི་ཟེར་ན། བོད་རང་ས་གི་རིག་གནས་ཀྱི་རང་བཞིན་ངོ་མ་བོ་དེ་ཆི་མོ་ཟིག་ཡིན་ནི་ན། ཤན་མ་ཞུགས་གོང་གི་བོད་རང་ས་གི་རིག་གནས་ཆི་མོ་ཟིག་ཡིན་ན་དེ་སྟོན་ཐུབ་གི། དེ་བཟོ་བོད་པ་གི་ཤེས་རིག་གི་ལོ་རྒྱུས་ཡིན་ན། བསམ་བློ་གི་ལོ་རྒྱུས་ཡིན་ན་ཆོག་གི། ཚན་རིག་གི་ལོ་རྒྱུས་ཡིན་ན་འདི་ཞིབ་འཇུག་ཆོས་ལུགས་ཀྱི་ལོ་རྒྱུས་ཡིན་ན་འདི་ཚང་མ་ཞིབ་འཇུག་ཡིན་ན་གནའ་རབས་ཆི་མོ་ཟིག་ཡིན་ན། ཆུ་མགོ་གངས་ཐུག་ཡིན་ན་ཆུ་མགོ་གི་བོད་ཀྱི་རིག་གནས་ཀྱི་ཆུ་མགོ་གངས་འདི་གངས་ཐུག་གི། དེ་རིགས་ཀྱི་སྐབས་བོད་ཀྱི་རིག་གནས་ཆི་མོ་ཟིག་ཡིན་ན་དེ་མཚོན་ཐུབ་གི། ད་ཧ་ཅང་གལ་ཆེན་པོ་རེད་བསམ་གི་ཡོད།